ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ད་རིང་ངེད་ཀྱི་བརྙན་ཐུང་འདི་ནང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ད་རིང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་ར། བརྙན་ཐུང་འདི་ད་རིང་ངས་ཁོ་སྐད་བཏང་བཞག་ཡིན་པ། ནམ་རྒྱུན་ལས་ཀ་འགྲོ་བ་ར་འོ་འདི་གི་ཨ་ནི་ནམ་རྒྱུན་འདི་འདྲའི་ཞེ་དྲག་བཟོ་ཡ་རག་མི་འདུག་ཨ་ནི་འོ་འདི་ཁོ་སྐད་བཏང་བཞག་ཡིན། ད་རིང་ང་གཉིས་གཉིས་ག་རེ་བཟོས་ཡོད་ལབ་ན་ཨ་ནི། ད་དྲི་བ་ཀུ་རེ་རྩེ་ར་མི་རེ་རེ་དྲི་བ་ལྔ་ལྔ་བཀོད་རེད་ད་ར། སོ་སོ་དྲི་བ། ད་funny question ལབ་ན་བོད་སྐད་ཐོག་ག་འདྲ་ལབ་ད། ཆོབ་ཀྱི་དྲི་བ། ཆོབ་ཀྱི་དྲི་བ། ཆོབ་ཀྱི་དྲི་བ་ལབ་ན་ད་སོ་སོ་སེམས་ནང་ག་རེ་དྲན་ནོ་དེ་ཤེས། ད་དྲི་བ་མགྱོགས་ཅིག་མགྱོགས་ཤོག་དགོས་ལ་ར་ད། ད་ཆོབ་ཀྱི་དྲི་བ་འགྲོ་དགོས་ཡ་ར་ད། ད་བོད་སྐད་རྒྱག་སྟངས་ནོར་ཡིན་ན་དགོངས་དག་ཟེར་ར་ནི། ད་དྲི་བ་གྲ་སྒྲིག་ད་གི་བྱེད་མེད་ད། ད་རང་གྲ་སྒྲིག་བྱེད་ཡིན་པའི་དྲི་བ། ད་གྲ་སྒྲིག་གར་ཅང་ངས་ཁ་ཐུག་ཁ་ཐུག་གཏོང་། ཁྱེད་རང་ང་ཡང་ཆོབ་ཚ་བོ་འདི་འདྲ་ཧ་གོ་མི་ད་ཡང་དྲི་བ་ཡ། ད་གང་ལྟར་དྲི་བ་བཏང་ ད་དྲི་བ་ད་མགྱོགས་ཚ་འགྲོ་ཆོབ་ཚ་བོ་བསྐུར་ཡ་རེད་ཡ། ད་ང་གྲ་སྒྲིག་ལབ་ན་ངས་དྲི་བ་གཅིག་མི་ཤེས་སེམས་ནང་ལ་ད་ངས་གྲ་སྒྲིག་བྱེད་མེད་དྲང་པོ་ལབ་ན། ད་ཁོ་ད་གྲ་སྒྲིག་བྱེད་མེད་ལ་ཟེར་ར་ནི་ད་དྲི་བ་ཀུ་རེ་རྩེ་ཡ་རེད། ང་གཉིས་མཉམ་དུ་ཞོར་ཏོ་ལ་ཁ་ལག་དེ་ཟ་གི་ཟ་གི་བྱེད་ཡིན། མུག་བང་མ་རེད་ད། འདི་མུག་བང་མ་རེད་ད། ད་འདི་དགོང་དག་ཁ་ལག་མཉམ་དུ་ལ་ཨ་ནི་དྲི་བ་ཀུ་རེ་རྩེ་ མུག་བང་ལ་ཞེ་ན་ཚ་ཡི་ཁ་ཚོགས་ཡོད་སུ། ད་འདི་བྱ་ཤ་དང་སོ་ལོ་སྔོན་པོ་རེད། འདི་ལ། ཨ་འདི་སྟོན་འོ་དེ་འདི་སྟོན་འོ་ད་མི་དེ། ད་ཁོ་འདི་ག་ལོར། འདི་རེད། བ་སི་ཊི་ར། གླང་ཤ། གླང་ཤ་རེད། ངས་འདི་བྱ་ཤ་རེད། ད་ཅི་ལི་ཅི་ཀིན་ལ་ཅིག་ལབ་ད། ཁོ་འདི་གླང་ཤ་རེད། ད་ང་གཉིས་དུས་ཚོད་མང་པོ་མ་འགྲོ་བ་ཆེད་དུ་དྲི་བ་ལྔ་ལྔ་བསྐུར་གི་ཡིན། རིང་དྲགས་ན་ཨ་ནི། ལྟད་མོ་དེ་བརྙན་ཐུང་ཡག་པོ་ཆགས་ས་མ་རེད། དང་པོ་སུ་བསྐུར་ཡིན། Ladies first. དང་པོ་ཨ་འདྲ་བྱེད། མ་རེད་མ་རེད་མ་རེད་གང་མ་གང་མ། བུ་མོ་དང་ཤོས་ཡིན་པར་དེ། དེ་ཡོད་མ་རེད། ག་དུས་ནས་ངས་རང་ཁ་ནས་ངས་ད་རང་དང་། མི་ལ་མ་རེད་རྫུན་མ་ཤོད། འདི་རྩེ་ར་འདི་སུ་སུ་ཤོར་ན་འདི་བསྐུར་རེད་ད། ཡ། ག་རེ་ག་རེ་རེད་དང་པོ། དེ་འདི་བྱེད་འདི་བྱེད་ཨ་ནི་འདི། ཡ། ཡ་གཅིག་གཉིས་གསུམ། ད་ཤོར་ཆེ། ད་ཤོར་ཆེ་ང་ཚོ་བ་ན། དྲི་བ་བསྐུར་ནི་ང་ར། ད་ངས་ང་རང་དྲི་བ་དང་ཤོས་གྲ་སྒྲིག་བྱེད་རྒྱུ་དེ་ངས་བསྐུར་ཡིན་ད་ཁོ་ལ། འདི་ཀར་ཀར་འགྲོ་བྱས་མ་ད་དྲི་བ་ལན་ཀར་དུ་གཙང་མ་གཙང་རྐྱང་བླུགས་ཡོད་ད། དྲི་བ་དང་ཤོས་ད་ངས་ག་རེ་བརྩམས་བཏང་། གྲ་སྒྲིག་བྱེད་ཡོད་མ་རེད་ཅིག་འགྲོ། ད་ང་གཉིས་དང་པོ་ངོ་ཤེས་དུས་ཡ། ཁྱོད་ང་ག་རེ་ད་ག་འདྲ་འགྲོ་ལ་ག་རེ་བྱས་ནས་སྣང་བ་འགྲོ་ས་love at first sight ལ་ཇོ། ད་ག་རེ་ལ་ལྟ་ནས་སྣང་བ་འགྲོ་ས་ལ་དེ་དྲི་བ། ད་ལན་རྒྱབ། དེ་དྲི་བ་དེ་ཡང་སྐྲག་པོ་ཞིག་བཏང་ད། ང་སྣང་བ་འགྲོ་གི་མེད་ག་རེ་ལབ། ཙམ་དེ། ལན་རྒྱབ། ཁྱོད་ལབ་ས་ན་ང་ཚར་ཅིག་མི་འདི་ཡ། གད་མོ་འགྲོ་ཤོར་ཕྲེང་ཚ་བོ་འགྲོ་མཐོང་ས། འདི་གཅིག་པོ་རེད། འདི་གཅིག་པོ་ཡོང་བ་རེད། ད་འདི་འདྲ་རེད། འདི་རེད་ད། རེད། འདི་ཁོ་རང་ཐུན་ཐུན་མི་ཞིག་ལན་མེད། ད་རང་ཀུ། ངས་ཡ། ངས་ག་རེ་བྱས་ན་མང་ཤོས་ཉོ་གི་འདུག་ག་རེ་གང་མང་ཤོས་ཉོ་གི་འདུག་མང་ཤོས་ཉོ་བའི་གཉིས་ཡོད་ར། དང་པོ་དེ་གཙང་མ་མ་བསྡད་ན་ཉོ་གི་འདུག་ར། གཉིས་པ་དེ་དེ་རྩེ་ག་འགྲོ་དེ་ཉོ་གི་འདུག་ད་འདི་ལ་བར་གར་ད་ད། གཙང་མ་དྲང་པོ་བྱེད་པ་ར་ང་གཙང་མ་ཡ་ང་ཤིང་གོ་རུ་གཙང་མ་མེད་ང་ཡ། གཙང་མ་མེད་ལ་བར་ག་འདི་ལ་བར་དུ་ནོ། ད་མེ་སི་དེ་གའུ་ད་ར། ང་དེ་ག་རེ་ཡིན་ན་ད་ར་བཞག་འགྲོ་ཉིན་བྱ་བ་དེ། ཟ་མ་ཟ་མ་དེ་གའུ་དེ་སྐོ། ཡ་མོ་ཡོ་ཡོ་ཡོ་ཤི་ན་ཕྱི་ད་གྱུར་གི། ཁ་ལ་རེ་སོས་ཚ་ར་ཆུ་ཚོད་གཉིས་ད་གར་ཐབ་ཚང་ཕྱི་ད་ཡ། དེ་ལ་ཡ་མོ་ད་སྤུ་དེ་གཙང་མ་དེ་གོ་ད་སྤུ། གཙང་མ་དེ་གོ་ནི། ད་མང་པོ་ན་ར་ཡོད་མ་ད་ཤར་ཤར་ལ་ཡ། མ་རྒྱ་ཤོང་འདུས་པ། ང་ཚུགས་པ་ཤོར་ས་ད། ར་སིང་གི་རྫུན་ཁྱེར་ས་ད་ང་ཡིན། ད་ཁྱོད་རང་བྲོས་ལ་ནི། རྡོ་ཞིག་ལ་བཙལ་བ་འགྲོ་ཉོ་གུ་འདུག་ད། ད་དེ་ཡི་ཉེ་བ་ཞིག་ད་དགའ་ཤོས་དེ་རེད་ད། ངེད་ཀྱི་ད་ཁ་མེད་ད། ད་གྲོགས་ཀུན་སུར། ཨེ་ཁྱོད་ར། ད་ང་དེ་དྲི་བ་དེ་ང་མགྱོགས་ཚོགས་ཀྱི་དྲན་པ་བྱས་ད། ལོ་གསར་འགྲོ་ཅིག་མི་མང་པོ་ཅིག་ལ་རང་ད་ང་ཚོ་འཛོམས་བསྡད་ཡོད་ད། ཁུ་ཏུ་ན་སྐྱག་གཅིན་ཤོར་ན་ཁ་ཅིག་ཟེར་མི་ཞིག་ལ། སྐྱག་གཅིན་གཉིས་ཀ་ཤོར་ད་ཁ་ཅིག་ཟེར་ནི། ད་རང་ཁ་ཅིག་ཟེར། ཁུ་ཏུ་ལེན་པ་ཆགས་ཆགས། ད་སྐྱག་གཅིན་ཤོར་ན་བསམ་བཏང་ར་ཁ་ཅིག་ཁ་ཅིག་ཟེར་ལབ། ད་འོན་ཅི་དེ་མ་པི་འོ་དེ་མ་ཀོ་འགྲོ་ཅི་ད་ཁེན་གྱི་ར་དེ་མ་པི་ནི་མ་མ་ཏི་ཤེ་ཨེ་ག་ལེ་ག་ལེ་མ་ཐོན་འགྲོ་ཡ་རེད་ནི་ཤི་ན་ག་དེ་མ་རེད། དེ་ཅི་ཟེར་རེད། ག་ལ་ཡག་པོ་ཅིག་ལབ་ད། འོན་ཅི་དེ་འོ་མ་གཏམ་ར། ག་ལེ་ག་ལེ་མ་ཐོན་འགྲོ་ཟེར། ངོ་འགྲོ་ས་ས་མ་རེད། ངོ་ཚ་ཡིན་པ་ངོ་ཚ་འདོད་ལོ་ར། ད་དྲི་བ་དགོས། ངའི་ཉི་མ་རྟག་པ་ཡོད། ངའི་ཉི་མ་རྟག་པ་ཡོད་མ། རང་ཁ་ལག་འདི་བླངས་ཤག་ཞིག་ཤ་སྐྱིད་པོའི་ཁ་ལག་ཅིག་ལེན་ཁ་ཅིག་ད་ང་ཤ་ཟ་ཞེ་དགའ་བོ་མ་ར། ཤ་ཟ་དཀའ་ཁག་པོ་ར། ངས་ན། ང་དང་པོ་དུ་ཤ་ཅིག་ཟ་གི་འདུག་ཡ། སྤུ་གུ་དང་པོ་ཆགས་དུས་དུ་མ་ལ། ཁ་ལག་རྟག་པར་བྲོ་ཀོ་ལི་ཆུ་ན་ཚོད་སྤྲད་དེ་ངས་ཡ་ཞི་མ་ང་ཁ་ལག་བཟོ་ཤེས་མི་ངས་མ་ཡ། བཟོ་ཤེས་མི་ད་རེས་བཟོ་ཤེས་མི་འདུག་ཡ། གཞན་པ་ཁ་ལག་དམིགས་བསལ་འདི་བཟོ་ཤེས་མི་ར། ང་ནི་ཤ་ཟ་མི་ཤ་ཟ་ན་ཡ་ཁ་ལག་ལས་ཡོད་ར། འདུག་བྱས་ཙང་ཨ་ནི། ག་ས། ད་གར་གྱི་ཟེར་ན། མཁྲིས་པ་ནད་པ་རེད་ཤག་ལ་རྫུན་མ་ཞིག་བཤད་ཟེར། ཤ་ཟ་ཡ་མི་འདུག་ལ་སྐྱུག་འདི་ཟེར། རྫུན་མ་ལས་འདི་འདྲ་ད་གང་ཞིག་དེ། ཁ་ཐུག་ལ་སར་དེ་ཉི་མ་རྟག་པར་ཤ་སྤྲད་མ་དེ་འདྲ་ཟ་ཐུབ་མི་འདུག་ལ་མ་རེད། ད་དང་། ད་ཁྱོད་དྲི་བ་དང་། ངས་ད་ནི་དྲི་བ་དང་། དྲི་བ་དང་ང་ར། ཡང་། ད་དྲི་བ་ག་རེ་བཀོད་དགོས་ཏེ། དྲི་བ་ག་ཚོད་བྱས་ཏེ། དྲི་བ་ལྔ་མ་གཉིས་ཚར། མི་རེ་གཉིས་ཚར། རང་མི་ཚེ་ནང་ལོགས་ནས་ཡ། ང་སྒོ་ཕྱེ་ག་མ་བྱུང་མི་འདུག་ལ། མི་ཚེ་ནང་ལོགས་ནས་ད་ལྟ་བར་དུ་སོ་སོ་ལ་མགྱོགས་ཚ་ཤོས་ཚོར་བ་ཁྱད་མཚར་ཤོས་ག་རེ་བྱུང་སོང་། ད་དེ་བསམ་བཏང་བར་གྱི་ཀུན་སུ་མགྱོགས་ཚོགས་མང་པོ་བྱུང་ཚར་ཡོད་ད། མགྱོགས་ཚོགས་སྟོབས་ཆེན་མང་པོ་བྱུང་ཚར་ཀུན་སུ་སུམ་ད་ཡོད་མགྱོགས་ཚོགས་དེ་བྱུང་ད། ད་ལ། ཚོར་བ་མགྱོགས་ཚ་ཤོས་ཚོར་བ་མགྱོགས་ཚ་ཤོས་ད་དེ། ཚོར་བ་མགྱོགས་ཚ་ག་རེ་ཡིན་ད་ང་ད་དྲི་བ་བཏང་ནས་བསམ་བཏང་ནས་དྲན་པ་ཞིག་མི་འདུག་ཚོར་བ་མགྱོགས་ཚ་ཤོས་ག་རེ་ཡིན་ན། ལ་མི་འདི། མགྱོགས་ཚོགས་ད་མང་པོ་ཡོད་རྒྱུ་རེད་གོ། ད་གཅིག་ལ་མང་པོ་ཡོད་རྒྱུ་ནི་གཅིག་ལ། ང་ཕུལ་དྲན་པ་སུ་འདུག་ཅི་སུ་རུ་སུ་འགྲོ་འགྲོ་ཆེ་ར། ལྷག་བསྡད་ཡོད། སྤུ་ལ་ཁྱབ་བསྟན་ཡོད་རྒྱུ་དེ་ཚོ་མགྱོགས་ཚོགས་ཡོད་མ་རེད་སུ་དྲན་པ་ཤེས་མི་འདི། དེ་ཚོ་ད་མགྱོགས་མགྱོགས་ད་ག་སུ་འགྲོ་རེད་ད། ད་ཉི་མ་གཅིག་ངས་འོ་དེ་མགྱོགས་ཚོགས་གཅིག་ལབ་འོ་ད། ཉི་མ་གཅིག་རང་གཅིག་ངའི་མཚན་ལ་ཁྱབ་བསྟན་གྱི་ཡར་དེ་བུ་མོ་རྒན་པ་ཡོད་དུས་ཡོད། ཚར་གཅིག་རང་གཅིག་འཇིགས་མེད་དང་དྲང་པོ་ཞིག་བ་ར་ལོ་ཆུང་ཆུང་ཚར་གཅིག་ནི་འཇིགས་མྱོང་བ་རམ། ཉི་མ་གཅིག་བརྗེད་རོ་ར་ཉི་མ་གཅིག་བརྗེད། ད་ཁྱབ་བསྟན་རྗེས་ལ་ཆ། ཚེ་ལ་ཁྱབ་བསྟན་མ་ལས་ཡ་མ་ཡོད་ཁར་དུ་ཁུ་དུ་ལུ་ཡོད་ད། ཕུ་བོ་ཡི་ཚེ། ཉེ་ཆེ་པོ་ལྟ་བ་ད་ཡིན། ཁོ་སྤུ་གུ་ལ་ཁྱབ་བསྟན་ཡོད་ཡོད་མ་ར། དེ་ཉིན་མོ་འདི་དགོང་དག་མཚན་ལ་སྤུ་ཆད་དེ་ཉལ་ས་ནས་སྐྱབས་པ་དང་ར། ཉོ་ཞུ་ན་སྤང་གི་འདུག་ཨང་ར། ནམ་གྱི་ཚེ་ཉལ་དུས་སྐྱབས་སྟངས་མ་ར་མ། ད་སུ་ད་ཐུ་བོ་ནི། འདི་ཉིན་མོ་ལ་སྐྱབས་པ་ལུག་དང་བྱུང་ཨང་། ད་ངས། ད་ནི་དྲི་བ་ཞིག་བཏང་བ་ར། ད་ང་ཉི་མ་གཅིག་ཡ། ལས་མ་འགྲོ། ལས་མ་འགྲོ་ནི་དགོན་ནང་རུ་ལས་མ་ད། ཀོན་ཊེག་ད་ཁ་ཁི་བྱེད་མ་ཁ་ཅི་ད། དང་ཤོས་ཁ་ཅི་ད། དང་ཤོས་ཁོ་ལས་ཞིག་ས་ར་འགྲོ་སར་ངེ། ད་ཡོད་དགོན་ཚེ་དགོན་ཚེ་ཤོར་ར་ནུ། སྦྱིན་བདག་དགོན་སྡེ་ནི་མེད་ཨ། སྦྱིན་བདག་དགོན་སྡེ་ནི་ཁྱོད་ཡོད་མ་ལ། ང་ཅི་ད། ང་ནི་པུ་ལི་སི་ཊེ་ཤན་ལ་འགྲོ་ས་ར། འགྲོ་ཅི་ཟེར་ནི། དེ་རང་ནི་མི་འབྲེལ་བ་ཁོར་མི་འདུག་མཚན་མ་འགྲོ་ཡ་ལོག་ལས་མ་ས་ལ་ལ། དེ་རང་ནི་དེ་ད་བྱས་རིང་། དེ་བས་དེ་གྲོགས་ཤེར་ཅི་མ་ས། དེ་བས་དྲི་བ་དྲི་མེད་ལ་ཏིས་ཀ་ལེ་ཡོད་ཀྱ། ད། ནེག་སི་ཊི་དྲི་བ་གྲ་སྒྲིག་བྱེད་ཆོག་ད་ལྟད་མོ་ཆེན་པོ་མ་བྱུང་ན་དགོངས་དག་ང་གཉིས་དྲི་བ་གྲ་སྒྲིག་བྱས་ཡོད་མ་ད་རེས་ཐོབ་མེད་ལ། ཁོ་ལས་ཀ་འགྲོ་གོ་ལ་དེ་ནི་ངས་ཐོབ་མེད་ལ་བཟོས་གོ་ལ་ར། ད་དྲི་བ་གོ་ནི་ང་ར། རང་ནང་ལ་རེད་ར། ད་ནང་ལ་ནང་ལ་ད་འདི་ནང་ར། ད་བེད་བོ་སི་ན། བོ་སོང་ད་མཐོ་ཤོས་རུ་རང་ཡིན་ན། ཚང་མ་རང་གི་ཀོན་ཊོལ་བྱེད་ཡོད་ན། ད་ལྟ་རང་ཀོན་ཊོལ་བྱེད་འོ་ར། ཨ་ནི་ག་འདི་ལ། ད་མ་རེད། ད་ལྟ་ང་ཚོ་ཕོ་མོ་འདྲ་མཉམ་ར། རེད་མ་རེད། ད་ལྟ་དུས་ཚོད་ཕོ་མོ་འདྲ་མཉམ་ར། ད་ཡིན་ནའི་ཕོ་མོ་འདྲ་མཉམ་མེད་པ་བྱེད་རང་། ད་ནི་ཡིན་ན། ད། གར་ཅི་ཟེར་ད། ངས་ག་ལ་འདི་ནི་ཉིན་ཉིན་ལ་ལོག་ར་ད། དྲང་ཞིང་རུས་པ་མང་བ་འདི་མི་ཚར། འོ་འདི་ནི། རུས་པ་མང་བ་འདི་མི་ཚར་ན་ག་འདྲ་རོ་ད། སོ་སོ་ག་ཡིན་སོ་སོ་མང་བ་བྱེད་ས་རེད་ཡ། སོ་སོ་མང་བ་བྱེད་ས་རེད། ཡིན་ནའི་ཚང་མ་ཁྱོད་ཚོ་འདོད་པ་གང་ད་ག་རེ་འདྲ་ཡོད་མ་ར། ཁ་ཅིག་ང་རང་བསམ་ཚུལ་ཞིབ་ཚུལ་བྱེད་གོ་ར་ཡ། ག་རེ་མང་བ་རྒྱག་ས་ད། རྒྱན་ག་རེ་མང་ག་རེ་མང་རྒྱག་ད་རང་འོ་དེ་ད། ཚང་མ་ག་འགྲོ་ཡིན་ཞུ་ན། རྒྱན་མང་ཡོད་ང་རེ་ཡོད་པ་ར་ནང་ལ་དེ་ཚང་མ་ཡང་ངས་དེ། ང་རང་རྒན་རྒན་བྱེད་ཡ་ཅིག་ར། རྒན་ཚོར་ཅིག་བྱེད་པ་ང་བསྐུར་ན་བསྐུར་མ་ཤེས་ཡ། ངས་བྱེད་ར། ད་ལྟ། ནང་ཆུ་ཚོད་བྱེད་མིན་ད། ཆུ་བྱེད་ད། ད་ལྟ་ཁོ་ཆུ་ལོར་ང་ནང་ར། ད་རང་ཁུ། ད་དེ་འདྲའི་བྱས་ར། ད་ངས་ཁྱོད་ར། དྲི་བ་ཡ། དྲི་བ་ཡ། དྲི་བ་ངས་ཡག་བཀུག་འདུག་ད་ང་གཉིས། ཁྱོད་རང་གིས་དྲི་བ་ཞིག་བཏང་བ་ར། ཁྱོད་ཀྱི་མིན་ད། ཡ། ད་ཁྱོད་རང་གི་རེ་བ་ཆེ་ཤོས་གཅིག་ཡ། ད་སང་ཉིན་འགྲོ་གི་ལན་ཁ་ཆེ། ངའི་རེ་བ་ཆེ་ཤོས། ད་ཁྱོད་རང་གི་རེ་བ་གཅིག་རྒྱབ་ཟེར་ར། ད་རེ་བ་འདི། ད་ཁྱོད་སང་ག་རེ་འདི་འགྲུབ་གི་རེད་ལབ་ན། གཅིག་མིན་ད་མ་ཡོང་མ་ལབ་ན། བོད་རང་བཙན་ཐོབ་ན་འགྲིག་ས་རེད་ད་ར། ཕ་མ་ཐོབ་ཡ་ར་བོད་ལུས་མ་ར། ངས་ལན་འདི་བསམ་བློ་མེད་ད། ར་ག་པ་འོང་ཚེ་ག་ལས་དེ་ན་བསམ་འདི་ལོ་དེ་ལ་ལས་བསམ་ས། ངས་ཚང་མར་བསམ་བཏང་དང་ང་གཅིག་པུ་བསམ་བཏང་ང་ཡ། དེ་དུས་དེ་ཡང་དེ་བསམ་བློ་ཡག་པོ་བཏང་འདུག་འོ་ནི་ནི། ན་ང་རང་། རང་མཚན་ལ་གཉིད་ཁུག་ཏུ་དུས་ཡ། ངས་ཐོབ་རྒྱག་དགོས་ཡ། འགྲམ་འདི་ག་བ་ཡ་ད་ཅིག་ཞུ་ན་ཁ་ཅིག་ཚར་གཅིག་དེ་འགྲམ་པ་འགྲམ་པ་ཡིན། ཁ་ཅིག་ཚར་གཅིག་པས་ན། དོམ་ས་རེད་ནི། དོམ་ས་རེད་ན་ཁ་ཅིག་ངས་མ་བ་སུ་ཡ་པུ་ཞིག་བཏབ་ལ་ས། དེ་འདྲ་རེད། འདབ་ལ་སུ་ཡ་པུ་སུ་ཡ་པུ་ལ་ར་ད། སུ་ཡ་མ་ལ་རྒྱུ་རེད་ཡ། དེ་ན་དེ་མ། ཞོགས་ཀས་རང་ཅག་རུ་ཚུགས་ཡ། གོ་ནས་ལས་གོ་ནས་ལས་ཐོང་ཐོང་ཡ་ལས་དུས་དགོང་ཚེ་ཡང་ཉམས་མེད་ང་ཚོ་རྩེད་མོ་རྩེ་བསྡད་ཡིན་པ། འདྲེས་ཀྱི་མ་ཐོག་ཅིག་ལོས་ཆ་པར་མ་རེད་ཤི། དོན་དག་ག་རེ་ག་གི་གོ་མ་ཚོད་ཤོ། ཇོ་བོ་ལང་། ཁ་རླུང་རོ་ལང་མ་ཐོག་ཅིག་ད་རང་ལབ། ད་རང་བྲོས་དགོས། ད་བྲོས་ང་ཚང་ཚར་རོ། ང་ཚར་རེད། སུ་ཡིན་ཟེར་ར། ད་ང་ལ་དེ་རང་ང་རང་རྒྱུ་རྐྱེན་ཡིན་ད་བྲོས་དགོས་ནི་ང་རང་ང་ང་ལ་རྫོགས་ཚར་རང་ང་ལ་རྫོགས་ད། ངས་དྲི་བ་གཅིག་དང་། དེང་སང་ཁྱོད་ང་དང་ཁྱོ་ཕྲུག་དང་ཏིང་འཛིན་ང་ཚོ་ལ་ཡ་ཞེ་དྲག་རྒྱབ་མི་འདུག་ཁྱོ་ཕྲུག་ལ་མིང་ཡོད་ད། ཚེ་ལྷ་ཚེ་ལྷ་ཚེ་ལྷ་ང་ཚོ་ལ་ཚེ་ལྷ་ང་ཚོ་ལ་ཡ་ཞེ་དྲག་རྒྱབ་མི་འདུག་ར། རྒྱུ་མཚན་ཅི་བྱས་ན། རྒྱུ་མཚན་གཉིས་དེ་ཁོ་ཆུང་ཆུང་ར་ནི་ཁོ་ལྟ་བ་ལ། དེ་འདྲ་ཡང་མ་ཐང་ཆ་རྒྱག་དགོས་ཀྱང་། ད་སྤུ་ཆུང་ཆུང་ར་བྱས་ཙང་ནི་ཁོ་དོ་སྣང་མང་བྱུང་ལ་ནི། ཁོ་གཉིས་ཁོ་ལག་པ་འཆང་ཁོ་རིག་ཟིན་ན་དཔེ་ས་ར་ཁོ་ད་ལྟ་ཆུང་ཆུང་ར། ཟླ་བ་2་ར་ནི། ན་ན་ན། མ་བཏང་ར་ད་སེ་ཅི་སྤུ་ཅི་ན་ཡ་མེ་རམ། བོད་སྐད་རྒྱག་པ་ད། རྒྱ་སྐད་མགོ་ཚོས་མ་ད། རྒྱ་སྐད་ཆ་རྒྱུ་རེད་ན་རྒྱ་ད་ཁོ་ར། མ། བྱམས་པོ་གཅིག་པུ་མ་རེད་ད། སེམས་གཏིང་ནས་བོར་བ་ཅིག་འདུག་ཡ། འདི་གཉིས་ཀྱི་ཁོ་ཆུང་ཆུང་བྱས་འདི་ག་ལ་སྐད་ཚ་སི་ར་ནི་རང་བཞིན་མེད། བརྩེ་བ་མང་འགྲོ་ལི་དོ། བྱང་སེམས་མང་སྐྱིད་དོ་དེ་རེད་ད་རང་རེད། མ་རེད། ཨ་མ་སུས་ན་སྤུ་གུ་ཆུང་ཆུང་དེ་ལ་ཡག་པོ་བྱེད་རྒྱུ་རུང་ནི་ལན་ད། ཡང་གཅིག་ལ་ཡག་པོ་བྱེད་གཅིག་ལ་སྡུག་ཅག་བྱེད་དེ་འདྲ་བྱེད་དགོས་མ་རེད་ད། ཆུང་བ་དེ་དོ་སྣང་མང་བྱེད་ཤོག་ད་ཁོ་ཆུང་ཆུང་རེད་ཁོ་བརྡབ་གི་རེད། དེ་བསམ་དོ་སྣང་མང་བྱེད་ཤོག་ད། ད་ག་རང་རེད། ད་ང་ཡིན་ད་ཏི་ཤི་གི་འདི་ཟ་ཡ་མང་ཟ་ཡ་ཟེར། ང་ནི་དྲི་བ་ང་དེ་ད་ག་རང་རེད་ནི་ཁྱོད་ཚོ་ཚང་མ་ཡིན། བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་གནང་། ཅི་ན་འོ་ན། ཁ་ལག་ཡོད་མགྱོགས་པོ་ཟ་དགོས་རེད་ཡ། ཁ་མགྱོགས་མ་ཟ་ན་དེ་ཕན་གྱི་མ་རེད། ཨ་ནི། སྐད་ཆ་ལ་ཁ་ལག་དོ་སྣང་མང་བ་ཆགས་ཡོད། ད་རང་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། འདི་ལ་མ་གང་མང་མང་གཟིགས་རོགས་གནང་། ཨ་ནི་ཞུ་དོན་རྒྱག་དགོས། ཅི་ག་རེ་རེད། ཡིན་ཏེ་ད་གིན་ཅི་རེད་ཟེར་ལ།